ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་བགྱིའོ། འོ་ལགས་སོ། ཆོས་ཀྱི་ས་བོན་གྱི་སྦྱོར་ལམ་དང་འབྲེལ་བའི་ཆོས་གྲོགས་རྒན་གཞོན་བར་གསུམ་ག་ར་ལོ། སྐུ་གཟུགས་བཟང་པོ་ཟེར་ཞུ་ནི་དང་འབྲེལ་ཏེ་ཡང་བསྐྱར་དུ་བྱོན་པ་ལེགས་སོ་ཡོད་ཟེར་ཞུ་དོ། ད་ག་ར་ལེགས་ཤོམ་སྦེ་ར་བཞུགས་ཏེ་ཡོདཔ་འོང་མནོ་བའི་གི་རེ་བ་དང་དེ་སྨོན་ལམ་སྦོམ་སྦེ་ར་ཡོད་ཟེར་ཞུ་ནི་ཨིན། ད་ང་བཅས་ཆོས་ཀྱི་ས་བོན་གྱི་སྦྱོར་ལམ་དང་འབྲེལ་ཞིནམ་ལས་བདུན་ཕྲག་རེ་ལུ་ཚར་རེ་ཚར་རེ་སྦེ་དེ་ནཱ་བུ་ལུ་ཆོས་དང་འབྲེལ་བའི་གི་གཏམ་ཕུལ་དང་ཕུལ་བཞིན་པ་ཡོད་མི་དེ། ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་གི་མཛད་རྣམ་བསམ་གྱིས་མི་ཁྱབ་པ་དེ་ཨིན་ཟེར་ཞུ་ནི་ཨིན། ད་མཛད་རྣམ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པའི་གི་གྲས་ལས་ད་རེས་ཀྱི་སྐབས་སུ་བབ་པ་དེ་ད་མཛད་རྣམ་12པ་དེ་ཨིན་ཟེར་ཞུ་ནི། ད་མཛད་རྣམ་12པ་དེ་ག་ཅི་སྨོ་ཟེར་ཞུ་བ་ཅིན་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ལུ་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་གི་མཛད་རྣམ་གྱི་སྐོར་དེ་ཨིན་ཟེར་ཞུ་ནི་ལགས། ད་དེ་ཡང་ག་དེ་སྨོ་ཟེར་ཞུ་བ་ཅིན་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལོ་དྲུག་དཀའ་བ་སྤྱད། དེ་ལས་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་གི་དྲུང་དུ་ལུ་ཐུགས་མཉམ་པར་བཞག་ཞིནམ་ལས་བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་ནས་དེ་མངོན་པར་རྫོགས་པར་སངས་རྒྱས། ད་མངོན་པར་རྫོགས་པར་སངས་རྒྱས་པའི་སྐོར་དེ་ཁ་ཙ་ཁ་ཉིནམ་ཞུ་ཡི་པ་སྨོ་ཤིག་ལགས། ད་མངོན་པར་རྫོགས་པར་སངས་རྒྱས་ནས་དེ་ལས་ད་རྣམ་པར་གྲོལ་བའི་གི་བདེ་བ་ཐོབ། རྣམ་པར་ཐར་པའི་གི་བདེ་བའི་གི་སྐུ་ཉམས་སུ་བཞེས་ནས་ད་རུང་ཡང་ལོག་སྟེ་ར་ཞག་བདུན་གྱི་རིང་ལུ་ཡང་ཏིང་ངེ་འཛིན་ལུ་ཐུགས་མཉམ་པར་བཞག་སྟེ་གི་སྦེ་བཞུགས་ནུག། ད་ཨ་ནི་སྦེ་བཞུགས་ཏེ་གི་འབད་ས་ཅི་རུང་སངས་རྒྱས་བཅོམ་ལྡན་འདས་ལུ་ཏེ་ད་དེའི་བར་དུ་ལུ་བསོད་སྙོམས་ཕུལ་མི་གི་རིགས་ག་ཡང་མ་བྱུང་པས། ཨིན་ཏེ་གི་འབད་ས་ཅི་རུང་ད་དེའི་ཤུལ་ལས་ད་ཚོང་པ་ག་གོན་ཟེར་མི་དང་བཟང་པོ་ཟེར་མི་གཉིས་དེ་ད་ཨ་ནི་རྡོ་རྗེ་གདན་གྱི་ཕྱོགས་ལས་ཕར་འོང་ནུག། དེ་ཡང་ལྷ་གནས་གཙང་མ་ལྷ་དེ་ཚུ་གིས་ཤེས་ཞིནམ་ལས་དེ་ལས་ཚོང་པ་གཉིས་དེ་གི་སེམས་དེ་ད་གནས་གཙང་མ་ལྷ་དེ་ཚུ་གིས་བསྒྱུར་བསྐུལ་འབད་ཞིནམ་ལས་ད་ཁོང་གཉིས་སངས་རྒྱས་བཅོམ་ལྡན་འདས་བཞུགས་ས་གི་ས་གོ་དེ་ནང་ལས་ཕར་བཏང་ནུག། ད་ཨ་ནཱ་ལས་ཕར་འོངམ་ད་ལུ་ཁོང་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་དེ་མཇལ་ནུག། སངས་རྒྱས་བཅོམ་ལྡན་འདས་མཇལཝ་ཙམ་ཅིག་གིས་ཁོང་གཉིས་ཀྱི་སེམས་ལུ་ཡང་ནམ་རྒྱུན་དང་མ་འདྲ་བའི་གི་དད་པ་བསམ་གྱིས་མི་ཁྱབ་པ་ཅིག་སྐྱེས། དེ་ལས་བརྟེན་ཏེ་གི་སྦེ་ད་ཁོང་གཉིས་ཀྱིས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལུ་ཡང་ད་སྦྲང་རྩི་དང་ཤིང་ཏོག་གི་ཁུ་བ་དེ་ཚུ་ཕུལ་ནུག། ཁོང་གཉིས་ཀྱིས་ག་ཕུལ་མི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡར་བཞེས། བཞེས་པའི་གི་ཤུལ་ལས་སྦེ་དེ་ལས་ཁོང་གཉིས་ལུ་ཡང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པའི་གི་ཕན་ཡོན་གྱི་སྐོར་དེ་གསུངས་གནང་ནུག་ཟེར་ཞུ་ནི། དེ་ཡང་ག་དེ་སྦེ་གསུངས་ནུག་སྨོ་ཟེར་ཞུ་བ་ཅིན། གང་གི་དོན་དུ་སྦྱིན་པ་བཏང་། དེའི་དོན་དུ་འགྱུར་བ་སྟེ། བསོད་ནམས་རྣམ་སྨིན་བདེ་བ་དང་། བསམ་པ་ཡང་ནི་འགྲུབ་པར་འགྱུར། མྱུར་དུ་ཞི་བ་དམ་པ་ཡི། མྱ་ངན་འདས་པ་རྟོགས་པར་འགྱུར། ཕ་རོལ་ལས་བྱུང་གནོད་པ་ནི། ལྷ་དང་བདུད་ཀྱི་རིས་དག་གིས། བསོད་ནམས་ཁོ་ན་བྱས་པ་དང་། བར་ཆད་བྱ་བར་མི་ནུས་སོ། གལ་ཏེ་འཕགས་པའི་ཤེས་རབ་ཆེ། སྟོབས་ལྡན་དེས་ནི་འབད་བྱས་ན། སྡུག་བསྔལ་ཐ་མར་བྱས་པ་དང་། རྣམ་པར་མཐོང་ཞིང་རེག་པར་འགྱུར། ཟེར་ཨ་ནི་སྦེ་གསུངས་གནང་ནུག། ད་འདི་གི་དོན་དག་དེ་ག་ཅི་ཞུཝ་སྨོ་ཟེར་ཞུ་བ་ཅིན། ད་སྦྱིན་པ་དེ་ག་ཅི་གི་ཆེད་དུ་བཏང་བཏངམ་སྨོ། ཨ་ནི་གི་དོན་དག་ཡང་འགྲུབ་ཚུགས་ཟེར། དེ་བཟུམ་སྦེ་གི་ཁྱོད་གཉིས་ཀྱི་སྦྱིན་པ་དེ་བདེ་བའི་གི་དོན་དུ་བཏང་བཏངམ་འབད་བ་ཅིན་ཁྱོད་ར་གཉིས་ལུ་བདེ་བ་ཡང་ཐོབ་ཟེར། དེ་བཟུམ་སྦེ་ཁྱོད་ར་གཉིས་ཀྱི་བསོད་ནམས་ཀྱི་ཚོགས་བསགས་ཞིནམ་ལས་རང་རང་སོ་སོ་གི་བསམ་པའི་གི་རེ་བ་ཡང་འགྲུབ་ཚུགས་ཟེར། དེ་བཟུམ་སྦེ་ཁྱོད་གཉིས་སྐྱོབ་པ་སྐྱོབ་པ་སྦེ་ཞི་བ་མྱང་འདས་ཀྱི་གོ་འཕང་ཡང་ཐོབ་ཚུགས་ནི་གི་ཕན་ཡོན་ཡོད་ཟེར། དེ་བཟུམ་སྦེ་ད་ལྷ་དང་བདུད་ཀྱི་བར་ཆད་ཡང་ཁྱོད་གཉིས་ལུ་རྐྱབ་མི་ཚུགས་ཟེར། དེ་བཟུམ་སྦེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆེད་དུ་བཏང་བཏངམ་འདྲ་བཟུམ་ཅིག་འབད་བ་ཅིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་རང་གི་རྒྱུད་ལུ་སྐྱེས་ཞིནམ་ལས་ཆོས་ཐམས་ཅད་ཀྱི་གནས་ལུགས་འདི་ཚུ་ཡང་རྟོགས་ཚུགས་ཟེར། ཨ་ནི་གི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཟེར་ཏེ་དེ་སྦེ་གསུངས་གནང་ནུག་ཟེར་ཞུ་ནི་ལགས། དེ་ལས་དེ་གསུངས་ཞིནམ་ལས་ད་ཚོང་པ་ག་གོན་དང་བཟང་པོ་གཉིས་ཀྱིས་བཅོམ་ལྡན་འདས་ཀྱི་ཞབས་ལུ་ཡང་ཕྱག་འཚལ། དེ་ལས་བཅོམ་ལྡན་འདས་ལུ་སྐྱབས་སུ་སོང་། དེ་ལས་ཚོང་པ་སྐྱབས་སུ་སོང་ཞིནམ་ལས་ད་དེའི་སྐབས་སུ་ད་ཚོང་པ་ག་གོན་དང་བཟང་པོ་གཉིས་དེ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ད་མཆོད་པ་ཕུལ་བ་དང་ཤོས་བསོད་སྙོམས་ཕུལ་བ་བསོད་སྙོམས་ཕུལ་མི་དང་ཤོས་དེ་ཁོང་གཉིས་ཨིན་པས་ཟེར་ཞུ་ནི་ལགས། དེ་ལས་བཅོམ་ལྡན་འདས་ཀྱིས་ཚོང་པ་གཉིས་ཀྱིས་ཕུལ་བའི་གི་སྦྲང་རྩི་དང་ཤིང་ཏོག་གི་ཁུ་བ་དེ་བསྣམས་ཞིནམ་ལས་རྡོ་རྗེ་གདན་ལས་ཆུ་བོ་ནཱ་རཉྫ་ནའི་གི་འགྲམ་དུ་ལུ་ཕེབས། དེ་ནཱ་ར་ཙ་ནའི་གི་འགྲམ་དུ་ཕེབས་ཞིནམ་ལས་ད་ཨ་ནི་དེ་བསོད་སྙོམས་དེ་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱིས་བཞེས། ད་བཞེས་པའི་སྐབས་སུ་སྤྱིར་བཏང་གི་ཤིང་ཐོག་གི་ཁུ་བ་དེ་ང་བཅས་རའི་གི་རྒྱུད་ལུ་འབྱུང་བ་བཞི་ཡོད་པའི་ནང་ལས་རླུང་གི་ཁམས་དེ་འཕེལ་ནི་ལུ་ཕན་ཐོགས་ཡོད་དེ་གི་འབད་ས་ཅི་རུང་ད་དང་པོ་དེ་ང་བཅས་ཀྱི་རླུང་ཁམས་རྒྱས་ནི་ལུ་ཕན་ཐོགས། དེ་ལས་གཉིས་པ་དེ་རླུང་ཁམས་མར་མནན་པ་ལུ་དེ་ད་གནོད་པ་རྐྱབ་ནི་དེ་གིས་བཅོམ་ལྡན་འདས་ལུ་ཡང་རླུང་གི་སྙུང་གཞི་དེ་དེ་སྦེ་བྱུང་ནུག། ད་བཅོམ་ལྡན་འདས་རླུང་གི་སྙུང་གཞི་བྱུང་སྡོད་པའི་སྐབས་སུ་དེ་ཡང་བདུད་སྡིག་ཅན་གྱིས་ཧ་གོ། བདུད་སྡིག་ཅན་གྱིས་ཧ་གོ་ཞིནམ་ལས་བདུད་སྡིག་ཅན་དུར་ཁྲོད་ལས་ར་དེ་ད་སངས་རྒྱས་བཅོམ་ལྡན་འདས་བཞུགས་ས་གི་ས་གོ་དེ་ནང་ལུ་འོང་ཞིནམ་ལས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ལུ་ཡང་ག་ཅི་ཞུ་ནུག་ཟེར་བ་ཅིན། དགེ་སྦྱོང་གཽ་ཏ་མ་ཟེར། ད་ཁྱོད་ར་མྱ་ངན་ལས་འདས་པའི་གི་དུས་ལུ་བབ་ནུག། ད་མྱ་ངན་ལས་འདས་པ་ཅིན་དྲག་ནི་ཨིན་པས་ཟེར་ཨ་ནེ་སྦེ་ཞུ་ནུག། ཨ་ནེ་སྦེ་ཞུ་བའི་བར་ན་ལུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ཅི་གསུངས་ཡི་ཟེར་ཞུ་བ་ཅིན། ད་ནི་ད་ངའི་ཉན་ཐོས་ཀྱི་རིགས་དགེ་སྦྱོང་ཕ་དང་དགེ་སྦྱོང་མ། དགེ་བསྙེན་ཕ་དང་དགེ་སྦྱོང་མ། དགེ་བསྙེན་མ་དེ་བཟུམ་སྦེ་གི་དགེ་འདུན་དང་ལྷ་དེ་ཚུ་ལུ་ཡང་ད་ང་ར་གིས་ཧ་གོ་མི་གི་ཆོས་རྣམ་པར་དག་པ་ཡོངས་སུ་རྫོགས་པ་མ་བསྟན་གྱི་བར་ན་ལུ་ང་རྩ་ད་པུ་ལས་ར་མྱ་ངན་ལས་མི་འདའ་ཟེར་ད་ཨ་ནེ་སྦེ་ལན་གསུངས་གནང་ནུག། ཨ་ནེ་སྦེ་གསུངས་པའི་སྐབས་སུ་དེ་ལས་བདུད་སྡིག་ཅན་དེ་ད་ང་གིས་ག་དེ་སྦེ་འབད་དེ་གི་འབད་ས་ཅི་རུང་ད་དགེ་སྦྱོང་གཽ་ཏ་མ་དེ་ལུ་རྩ་ད་པུ་ལས་ར་གླགས་མི་ཁེལ་ནི་ཨིན་པས། ད་གནོད་པ་སྤུ་ཙམ་ཅིག་ཡང་རྐྱབ་མི་ཚུགས་ནི་ཨིན་པས་ཟེར་འབད་ཞིནམ་ལས་དེ་ལས་ཁོ་ར་གི་སེམས་དཔའ་ཞུམ་ཡིད་ཐང་རྩ་བ་ནས་ཆད་ཞིནམ་ལས་ད་ནཱ་ལུ་ཡལ་ཏེ་གི་སྦེ་དེ་ཡར་སོ་ནུག། དེ་ལས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུ་ཡང་དེ་སྙུང་གཞི་བྱུང་སྟེ་ཡོད་མི་དེ་ལྷ་ཚངས་པ་གིས་ཤེས། ལྷ་ཚངས་པ་ཤེས་ཞིནམ་ལས་ལྷ་ཚངས་པ་དེ་དུར་ཁྲོད་ལས་ར་དེ་སངས་རྒྱས་བཅོམ་ལྡན་འདས་བཞུགས་ས་གི་ས་གོ་དེ་ནང་ལུ་ཕེབས་ཞིནམ་ལས་ག་ཅི་ཞུ་ནུག་ཟེར་བ་ཅིན། བཅོམ་ལྡན་འདས། ཨ་ནི་ནགས་ཚལ་གྱི་ཕ་ལོག་ཕར་ཁ་ཐུག་ལུ་ཡང་ཨ་རུ་ར་ཟེར་མི་གི་ནགས་ཚལ་ཅིག་ཡོདཔ་ཨིན། ཨ་ནི་ཨ་རུ་ར་གི་ནགས་ཚལ་ནང་ལུ་ཕེབས་ཞིནམ་ལས་ད་ཨ་རུ་ར་དེ་ཞལ་ཐབས་ར་བཟུམ་ཅིག་འབད་བ་ཅིན་ཁྱོད་ར་གི་སྐུའི་སྙུང་གཞི་བཏང་མི་དེ་ད་དྲག་འོང་ཟེར་སངས་འོང་ཟེར་ཨ་ནེ་སྦེ་ཞུ་ནུག། དེ་ལས་ཁོ་གིས་ཞུ་བ་གཞིར་བཟུང་འབད་ཞིནམ་ལས་སངས་རྒྱས་བཅོམ་ལྡན་འདས་ཡང་ཨ་རུ་ར་གི་ནགས་ཚལ་ནང་ལུ་ཕེབས་ཞིནམ་ལས་དེ་ད་ཨ་རུ་ར་དེ་བཞེས་ནུག། བཞེས་པ་ལུ་བརྟེན་ཏེ་གི་སྦེ་སྐུའི་སྙུང་གཞི་ལས་ཡང་དྭངས་ནུག་ཟེར་ཞུ་ནི་ལགས། ད་དེའི་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལུ་ཡང་ཟེར་ན་ད་ཐུགས་ལུ་ག་ཅི་བསྣམས་ནུག་ཟེར་བ་ཅིན། ད་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་དེ་གི་ནང་ན་ལུ་ད་སྐྱེ་བ་དང་རྒ་བ་དང་ན་བ་ཤི་བ་མྱ་ངན་སེམས་མ་སྐྱིད་པ་སེམས་འཁྲུགས་པ་ལ་སོགས་པའི་གི་རྒྱུའི་རྩ་བ་མ་རིག་པ་རྨོངས་པ་གཏི་མུག་གིས་འབད་ཞིནམ་ལས་དེ་ལས་དེ་མ་རིག་པའི་གི་རྒྱུ་འབད་ཞིནམ་ལས་ལས་བསགས། ལས་བསགས་པ་ལུ་བརྟེན་ཏེ་འདུ་བྱེད་ད་མ་རིག་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲེད་པ་ལེན་པ་སྐྱེ་བ་རྒ་ཤི་ཟེར་ད་ཨ་ནེ་སྦེ་རྟེན་འབྲེལ་12་དེ་ད་མ་མཐར་ཆགས་སུ་མ་ཟད། དེ་ལས་ད་གལ་སྲིད་རྒྱུ་མ་རིག་པའི་གི་རྩ་བ་ད་རྒྱུ་ག་ཅི་ལོ་རྟེན་འབྲེལ་12་ཀྱི་རྩ་བ་རྒྱུ་མ་རིག་པ་དེ་སྤང་ད་འགྱོ་བཟུམ་ཅིག་འབད་བ་ཅིན་ཏེ་རྟེན་འབྲེལ་12་པོ་དེ་ག་ར་སྤང་ནི་གི་གོ་སྐབས་ཡོད་པ། དཔེར་ན་མ་རིག་པ་སྤང་ད་འགྱོ་བཟུམ་ཅིག་འབད་བ་ཅིན་འདུ་བྱེད་སྤང་། འདུ་བྱེད་སྤངས་པ་ཅིན་རྣམ་ཤེས། རྣམ་ཤེས་སྤངས་པ་ཅིན་མིང་གཟུགས་ཟེར་ཨ་ནེ་སྦེ་ད་རྟེན་འབྲེལ་12་ལུགས་འབྱུང་དང་ལུགས་ལྡོག་ཟེར་ད་ད་ཨ་ནི་གཉིས་ཀྱི་ད་གནས་ལུགས་ཐམས་ཅད་མ་ལུས་པར་གཟིགས་ཞིནམ་ལས། དེ་ལས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་སྐབས་སུ་ད་ག་ཅི་ཐུགས་བཞེད་གནང་ནུག་ཟེར་ཞུ་བ་ཅིན། ད་ང་གིས་ཆོས་ཟབ་མོ་ཅིག་ཆོས་ཟབ་པ་དང་རྒྱ་ཆེ་བ་ཅིག་དེ་ང་གིས་ཤེས་ཡི་ཟེར། དེ་འདི་ཡང་གནམ་མེད་ས་མེད་ཀྱི་རྟོགས་པར་དཀའ་བ་ཨིན་པས། དེ་བཟུམ་སྦེ་གི་གཞན་གྱི་ཁོང་དུ་ལུ་ཆུད་དཀའ་བ། དེ་ལས་རིགས་པ་སྨྲ་བ་རྟོག་གེ་བ་དེ་ཚུ་གི་སྤྱོད་ཡུལ་མ་ཡིན་པ། ད་ཨ་ནི་བཟུམ་གྱི་ཆོས་ཟབ་པ་སྟོང་པ་ཉིད་ཀྱི་ཆོས་དེ་ད་གཞན་ཕ་རོལ་པོ་ལུ་བཤད་དེ་གི་འབད་ས་ཅི་རུང་གསུང་དེ་གི་འབད་ས་ཅི་རུང་བསྟན་བྱིན་དེ་གི་འབད་ས་ཅི་རུང་ད་གཞན་གྱི་སེམས་ཁ་ལུ་ཡང་སྤྲོ་བ་གནམ་མེད་ས་མེད་ཅིག་སྐྱེ་མི་ཚུགས་ནི་ཨིན་པས་ཟེར། དེ་ལས་ད་ང་རང་གཅིག་པུ་ཅིག་ནགས་ཚལ་འདི་གི་ནང་ན་ལུ་སྡོད་ཞིནམ་ལས་མི་ཚེ་གཅིག་གི་རིང་ལུ་ཡང་དམ་པའི་ཆོས་ཀྱི་བདེ་བ་དེ་མྱོང་ཞིནམ་ལས་དེ་ད་ཞུ་ད་འགྱོ་བཟུམ་ཅིག་འབད་བ་ཅིན་དྲག་ནི་ཨིན་པས་ཟེར། དེ་ཡང་ད་ག་དེ་སྦེ་གསུངས་ནུག་ཟེར་བ་ཅིན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུ་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྨྲ་ནགས་ཀྱི་འདབ་ཏུ་བསྙལ་བར་བྱ། ཟེར་ད་ཨ་ནེ་སྦེ་གསུངས་ཏེ་གི་སྦེ་དེ་ད་ད་ང་ག་ལུ་ཡང་ཆོས་མི་གསུང་། དེ་བ་དེ་ད་ང་རང་ཆོས་ཀྱི་བདེ་བ་ཏིང་ངེ་འཛིན་ལུ་ད་མི་ཚེ་གཅིག་གི་རིང་ལུ་ཡང་དེ་སྦེ་བཞུགས་ནི་ཟེར་ད་ཨ་ནེ་སྦེ་ཐུགས་བཞེད་གནང་སྟེ་གི་སྦེ་བཞུགས་ནུག། ད་ཨ་ནེ་སྦེ་ཐུགས་བཞེད་གནང་བའི་གི་སྐབས་སུ། ད་ལྷའི་དབང་པོ་ཚངས་པ་དང་ལྷའི་དབང་པོ་བརྒྱ་བྱིན་གཉིས་ཀྱིས་ད་ཧ་གོ་ཞིནམ་ལས་དེ་ལས་ ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་ད་སངས་རྒྱས་ཟེར་མི་དེ་འཇིག་རྟེན་ནང་ལུ་བྱོན་ནི་དེ་མེ་ཏོག་ཨུ་དུམ་བ་ར་ལས་དཀོན་དྲགས་ཨིན། ད་ད་རེས་སངས་རྒྱས་ཐེངས་གཅིག་འཇིག་རྟེན་འདི་ནང་ལུ་ཕེབས་པའི་སྐབས་སུ་ད་ལྷ་དང་མི་དང་འཇིག་རྟེན་གྱི་སྐྱེ་བོ་ཚུ་ལུ་ཡང་ཆོས་ཀྱི་འཁོར་ལོ་ད་བསྐོར་ནི་གི་ཆེད་དུ་གསོལ་བ་མ་བཏབ་འགྲོ་སོང་ཅིག་འབད་བ་ཅིན་ད་རྩ་དང་པོ་ལས་ར་མ་བཏུབ་མ་གྲུབ་ཅིག་ཨིན་ཟེར་ཏེ་མནོ་བསམ་བཏང་ཞིནམ་ལས་དེ་ལས་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་གཉིས་དེ་ལས་ད་བཅོམ་ལྡན་འདས་ཀྱི་སྐུའི་དྲུང་དུ་ལུ་ཡང་བཅར་ཞིནམ་ལས་དེ་ལས་ད་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་དགོས་པའི་གི་ཏེ་ད་གསོལ་བ་འདི་ཚུ་ལེ་ཤ་ཅིག་དེ་སྦེ་བཏབ་གནང་སྟེ་ཡོད། ད་དེ་ཚུ་གསོལ་བ་ག་དེ་སྦེ་བཏབ་ཅི། དེ་ལས་སངས་རྒྱས་ཀྱིས་ཆོས་ག་དེ་སྦེ་གསུངས་ཡི་ག་དེ་ཚུ་གི་སྐོར་འདི་ད་རིམ་པ་བཞིན་དུ་སྦེ་བདུན་ཕྲག་ཤུལ་མ་ལུ་ཕུལ་འོང་ཟེར་ཞུ་ནི་ལགས། ལགས་སོ། བཀའ་དྲིན་ཆེ། བདུན་ཕྲག་ཤུལ་མ་གཟིགས་ཏེ་བཀའ་དྲིན་བསྐྱང་གནང་།